འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། So hi དགའ་དགའ་family ཚང་མ་ལོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་དེ་རིང་ང་དེ་སྐད་ཆ་ཉུང་ཉུང་ཅིག་ཁྱུག་ཅིག་ང་རང་གི་སེམས་པ་ནང་ཚོར་བ་དང་ང་རང་གི་བསམ་ཚུལ་ཅིག་བཤད་ག་ལེ་རོ། ཨ་ནི་འདི་ག་རེ་ཐོག་ལ་ཡིན་ལབ་ན། ཨ་ནི་འདི་ད་ལྟ་ང་རང་ཚོ་གི་ད་ཡོང་བསྡད་པའི་ད་ལྟ་སྲིད་སྐྱོང་འོས་འདེམས། སྲིད་སྐྱོང་ཁ་ཅིག་ད་ང་ཚོ་བདམས་མེད་དེ་སླེབས་བསྡད་ཀྱི་ཡོད་ར། ཨ་ནི་འདི་སོང་ཙང་འདི་སྐོར་ལ་འདི་བཤད་དགོས་བསམ་སོང་ར། ད་ང་རང་ནམ་རྒྱུན་དུ་ཨེ་འདྲས་པོ་ལི་ཊིག་སྒང་ལ་ཞུ་ཞུ་ཤེས་མེད། ངེད་ཀྱི་བརྙན་ནང་ལ་ཞུ་ཞུ་འདྲས་ཡོད་མ་རེད་ར། ང་སྤྱིར་བཏང་གི་ང་པོ་ལི་ཊིག་འདྲས་ཞུ་ཞུ་ང་རང་པས་ཞུ་ཞུ་མགོ་ད་ཚུད་མེད་ར། ཨ་ནི་དོ་སྣང་མ་བྱེད་པ་དེ་འདྲ་མེད། དོ་སྣང་ད་ཞུ་བྱེད་ཀྱི་ཡོད་ར། ཡིན་ན་ཡང་ཨེ་འདྲས་ཞུ་ད་ཞུ་ཅིག་བེད་ཁོ་རང་ཆུ་ཚོད་1-2་དེ་འདྲ་བཤད་དེ་དེ་འདྲས་ཁྱད་པར་མེད་ཡོད། ད་ཡིན་ན་ང་རང་གི་སྤྱི་ཚོགས་དྲ་ལམ་ནང་ལ་ད་ངེད་ཀྱི་དེ་འདྲའི་རྒྱུགས་ལྟ་བསྡད་དུས་སྐབས་སུ་ངེད་ཀྱི་མང་པོ་ཅིག་མཐོང་སོང་ར། འདི་སོང་ཙང་ང་རང་འདི་ཚོར་བ་ཅིག་བཤད་འདོད་བྱུང་། ག་ཅི་ལབ་ན། དེང་སང་སྤྱི་ཚོགས་དྲ་ལམ་དེ་དཔེ་ཤུགས་ཆེན་པོ་ཡིན་ཙང་། ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་མང་པོ་ཅིག་ལྟ་བསྡད་མཁན་ཡོད། མང་པོ་ཅིག་ཉན་བསྡད་མཁན་ཡོད་ཙང་། ཨ་ནི་མང་པོ་ཅིག་ལ་ག་ལབ་དགོས་རེད་ད། མི་གཅིག་གཉིས་ཀྱི་སྐད་ཆ་ཉན་ནས་ཨིན་ཕུ་ལུ་ཨེན་སི་ཆགས་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། སོ་འདི་སོང་ཙང་ང་འདི་དེ་ལ་ང་རང་ད་བོད་པ་གཅིག་གི་བརྙན་བཟོ་མཁན་ཡིན་ཙང་། ཆུང་ཆུང་ཅིག་བརྙན་བཟོ་མཁན་ཆུང་ཆུང་ཅིག་ཡིན་ཙང་། ང་དེ་ནས་མ་ང་རང་གི་ཅིག་བསམ་ཚུལ་ཅིག་བཤད་འདོད་བྱུང་ར། ཨ་ནི་འོ་འདི་ཅིག་བཤད་ག་ལེ་ཡིན། ཨ་ནི་ད་ང་རང་ཞུ་ཅིག་པོ་ལི་ཊིག་སྒང་ལ་ཞུ་ཅིག་མཁས་པ་ཡོད་ལབ་ནས་ང་འདི་ག་བཤད་ག་ལེ་རྒྱུ་དེ་འདྲ་གང་ཡང་མེད་ར་བ། ཨ་ནི་ད་ང་རང་གི་བསམ་ཚུལ་འདི་ང་མར་སྟོན་ཆོག་ཡ་གི་ང་རང་ལ་ཐོབ་ཐང་ཡོད་ར། དེ་ཕྱིར་ང་དེ་ནས་མར་སླེབས་ཡིན། ཨ་ནི་ད་ངེད་ཀྱི་ག་རེ་སྐོར་ལ་ད་བཤད་ཡིན་མིན་ངས་བཤད་ཚར་ར། ད་ང་རང་ཚོ་གི་འོས་བསྡུ་འདི་སླེབས་རན་གྱི་ཡོད་རེད། ད་འོས་བསྡུ་འདི་སླེབས་རན་དུས་སྐབས་སུ་ད་རྣམ་པ་ཚོ་ཚང་མ་ལོག་གི་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། མི་གི་སྐད་ཆ་འོག་ལ་མི་གི་སྐད་ཆ་ཉན་ནས་ད་སོ་སོའི་ལ་ག་ཚོད་མོ་ག་ཚོད་ད་ག་ལབ་དགོས་རེད་ད། ད་འོས་བསྡུ་ད་སྲིད་སྐྱོང་ད་ལྟ་བསྡད་བཞིན་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བྱས། ད་ག་ནང་བཞིན་ད་ལྟ་བཀའ་ཟུར། བཀའ་ཟུར་མ་རེད། ག་རེ་སྐལ་རྡོར་ལགས་བྱས། ཁོ་རང་ཚོ་ཚང་མ་གི་ཅིག་སོ་སོ་གི་ཞེ་དྲག་ཞེ་དྲག་ཧ་གོ་གི་མེད་ན་གི་ཅིག་ག་ལབ་དགོས་རེད་ད། ཐབས་ཤེས་བྱས་རེད་བ། ག་ནས་ཡིན་ན་གི་ཅིག་ཧ་གོ་ཐུབ་ཡས་ཀྱི་ཐབས་ཤེས་བྱས། བརྙན་ལྟ་ཡ་ཡོད་རེད། དེང་སང་ཡུ་ཊུབ་དྲ་རྒྱ་ནང་ལ་མང་པོ་ཅིག་གི་བླུགས་བསྡད་ཀྱི་ཡོད་རེད། ཁོ་རང་ཚོ་གི་དངོས་སུ་ཁ་ནས་མར་བཤད་རྒྱུ། འོས་འདེམས་ད་འོས་འདེམས་ནང་ལ་ད་སུ་སུ་ཡོད་ན་གི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། སི་པིཆ་སྤྲད་རྒྱུ། ཁོ་རང་ཚོ་གི་འཆར་གཞི་ག་རེ་ཡོད་མེད། ཁོ་རང་ཚོ་གི་མ་འོངས་པ་ལ་ག་རེ་ག་རེ་ཁོ་རང་ཚོ་གི་འཆར་གཞི་སྒྲིག་གི་ཡོད་མེད། བཙན་བྱོལ་ནང་ལ་བསྡད་མཁན་ཚོ་ལ་ག་ག་ས་གི་ཁོ་རང་ཚོ་གི་འཆར་གཞི་བཏིང་གི་ཡོད་མེད། ང་རང་ཚོའི་བོད་གཞུང་གི་ནང་ལ་ག་ག་ས་གི་ཁོང་ཚོ་གི་ཅིག་ཡར་རྒྱས་བཏང་གི་ཡིན་མེད། ང་རང་ཚོ་དམིགས་བསལ་གྱི་བོད་ནང་ལ་ད་ལྟ་ང་ཚོ་བོད་པ་མང་པོ་ཅིག་ཕ་ག་ལ་ལྷག་བསྡད་ཡོད་ཙང་། ཁོ་རང་ཚོ་ལ་ག་ག་ས་གི་ཁོང་ཚོ་གི་འཆར་གཞི་སྒྲིག་གི་ཡོད་མེད། ག་རེ་ག་རེ་བྱེད་ཀྱི་ཁོང་ཚོ་གི་དམིགས་ཡུལ་ཡོད་མེད་ར། སྲིད་སྐྱོང་འོས་འདེམས་སླེབས་ཚར་བའི་རྗེས་ལ་ཐོབ་ཚར་བའི་རྗེས་ལ་ཁོ་རང་ཚོ་གི་ག་རེ་ག་རེ་བྱེད་ཀྱི་འདི་འདུག་འདི་ཚང་མ་ང་ཚོ་དངོས་སུ་ཉན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་དེ་ག་ཁོ་ལ་འདི་པོ་ལི་ཊིག་སི་གི་འདི་ཡོད་རེད། ཉན་པ་ཡོད་རེད་ལབ་ནས་ཁོ་བ་ལ་ཉན་ནས་འགྲོ་བཞག་ཡ་ད། ཅིག་ངས་སྤྱི་ཚོགས་ནང་མང་པོ་དེ་འདྲས་ཤིག་མཐོང་སོང་ར། འདི་ག་ལ་དེང་སང་དམིགས་བསལ་གྱི་དེང་སང་སྤྱི་ཚོགས་ནང་ལ་ཕར་ཚུར་དཀྲུག་བསྡད་མཁན་དཔེ་མང་པོ་འདུག་ཧང་སང་ཡ་མང་པོ་འདུག་ངེད་ཀྱིས་མང་པོ་ཞེ་པོ་ཞིག་མཐོང་སོང་ར། དེ་འདྲའི་ཁྱོན་ནས་མ་ན་ང་ཚོའི་སྲིད་སྐྱོང་འོས་འདེམས་འདི་སྲིད་སྐྱོང་སུ་འདྲ་ཞིག་སླེབས་ན་གི་ང་རང་འདྲ་པོ་བྱས་ན་ང་ཆོག་ད་ང་ཚོ་སྲིད་སྐྱོང་གཅིག་ལ་མ་གཏོགས་ང་ཚོ་བླུག་ཡས་ཀྱི་ཐོབ་ཐང་དེ་ཡོད་མེད་ཙང་། ཅིག་སོ་སོའི་གི་ད་སོ་སོའི་གདམ་ཡ་དེ་སོ་སོའི་གི་བླུག་ར། ཡིན་ནའི་ཕར་ཕྱོགས་དེ་ལ་ཅིག་དགྲ་མེད་པ་བྱས། སྐད་ཆ་ཡག་པོ་བྱས་ནས་ག་ལབ་དགོས་རེད་ད། ཨིན་ཕུ་ལུ་ཨེན་སི་མི་གི་མི་ལ་ཨིན་ཕུ་ལུ་ཨེན་སི་བྱེད་ང་ཁྲོ་ན་གི་མི་འདོད། ཞི་འཇམ་པོ་བྱས་ནས་བྱས་ན་ཡག་པོ་ཡོད་རེད་བསམ་གི་འདུག་ཕར་དཀྲོག་གཏམ་རྒྱག་ཚུར་དཀྲོག་གཏམ་རྒྱག་བརྙན་འདི་ཚོ་བཟོས་བརྙན་འདི་ཚོ་བླུག་དེ་འདྲའི་ཁྱོན་ནས་ཡག་པོ་ཡོད་རེད་བསམ་གི་མི་འདུག་ར། སོ་སོའི་དངོས་གནས་ཁོ་རང་སེམས་ཤུགས་དངོས་གནས་ཁོ་རང་གི་འདི་ཡོད་ན་སོ་སོ་གདོང་སྟོན་ནས་ཐོན་ཤོག་སྐད་ཆ་བཤད་ཤོག་མ་རེད་པས། ཨ་ནི་མི་ཡིན་ན་གི་ཉན་གི་རེད། པུ་རུབ་དང་མཉམ་དུ་ལ་སྟོན་ན་ཡག་པོ་ཡོད་རེད་བསམ་གི་འདུག་ཡར་དཀྲོག་གཏམ་རྒྱག་མར་དཀྲོག་གཏམ་རྒྱག་དེ་འདྲ་བྱས་ནས་འགྲོ་བསྡད་མཁན་དཔེ་མང་པོ་འདུག་ར། ཨ་ནི་དེ་འདྲ་མཐོང་དུས་སྐབས་སུ་དྲང་པོ་བཤད་ང་རང་བོད་པ་ཅིག་ཡིན་ཙང་ང་རང་བློ་ཕམ་པོ་འདྲ་བོ་ཅིག་བྱུང་གི་འདུག་ད་འདི་ང་རང་ངེད་ཀྱི་ཁ་ཙམ་གཅིག་པུ་མེད། ང་རང་སྔོན་མ་ཡིན་ན་ང་དཔེ་དེ་འདྲའི་པོ་ལི་ཊིག་སི་སྒང་དཔེ་དོ་སྣང་ཡོད། ང་དཔེ་དོ་སྣང་ཡོད། ཨ་ནི་ད་ཕྱིས་སུ་དཔེ་ད་ང་ཚོ་གི་སྤྱི་ཚོགས་དེ་དཔེ་ག་ལབ་དགོས་རེད། དཔེ་ཟང་ངེ་ཟིང་ངེ་དཔེ་ཕྱོགས་ཕྱོགས་ཨ་ནི་ཅིག་མང་པོ་ཅིག་ཆགས་སོང་ཨ། འདི་ད་འདི་ཚང་མ་མཁྱེན་མཁྱེན་པ་ར། ད་ངས་ལབ་མི་དགོས་པ་བྱས། འདི་ད་ཚང་མ་ལབ་ནས་ངས་ལབ་ནས་གལ་ཁྱད་པར་འགྲོ་བསམ་གྱི་འདུག་ཚང་མ་འདི་ཡོང་དེ་བྱུང་དེ་གོ་ར། ཨེ་འདྲས་བྱུང་དུས་སྐབས་སུ་ཨ་ནི་ཅིག་ད་པོ་ལི་ཊིག་སི་ལ་ཏིས་ཅིག་ཨ་ཙི་ད་འདི་ནང་འཛུལ་ན་ཆོ་ས་མི་འདུག་འཁྲུག་པ་ཤོར་རོ་རེད་ཤག་ང་ཚོ་བོད་པའི་ནང་ཁུལ་ནང་ཁུལ་ལ་འཁྲུག་ཐེབས་རོ་རེད་ཤག་བསམ་ནས་ཏིས་ཕྱི་འདེད་འདྲ་བོ་བྱེད་རོ། ཕྱི་འདེད་ལབ་ན་ད་ཕར་ཐག་རིང་པོ་བསྡད་དགོས་འདུག་འདི་ཡག་པོ་མི་འདུག་ཨེ་འདྲ་ལབ་ཡ་བྱོས། ད་ང་རང་ཚོ་དགྲ་འདྲ་བོ་བྱེད་མཉམ་དུ་ལ་ང་ཚོ་རྒྱ་ནག་མཉམ་དུ་ལ་བགྲོ་གླེང་འདྲ་བོ་བྱས་འདྲ་བོ་བྱེད་ན་ད་འདི་ག་ལ་ང་ཚོ་ཆོག་མཆན་བྱེད་ནས་བཤད་འདྲ་བོ་བྱེད་ན་ད་འགྲིག་གོ་རེད། འདི་མ་བྱེད་འདི་བྱེད་ན་ང་ཚོ་ནོར་གྱི་ཡོད་རེད། ཡིན་ནའི་ང་ཚོ་བོད་པའི་ནང་ལོགས་ནང་ལོགས་ལ་ཅིག་འཁྲུག་པ་རྒྱག་ད་བོད་པ་ནང་ལོགས་ནང་ལོགས་ལ་ཁྱོད་འདི་བྱས་སོང་། ཁྱོད་གཉིས་བྱས་སོང་། ཁྱོད་གསུམ་བྱས་སོང་ལབ་ཡ་འདྲ་བོ་ད་འདི་ངས་ཡག་པོ་ཁྱོན་ནས་མཐོང་མི་འདུག་དེ་བྱས་ནས་ང་རང་ད་ལོ་ཕལ་ཆེར་ད་ལོ་མང་པོ་ཞིག་འགྲོ་སོང་། ང་རང་ཞུ་ཞུ་པོ་ལི་ཊིག་སི་ལ་ཞུ་ཞུ་ད་ཁ་ལོར་ད་སེམས་གཏིང་ནས་དོ་སྣང་མེད་པ་འདི་གས་མེད། ད་དཔེ་ཁ་ལོར་སོ་སོ་ལ་ཅིག་སྤྱི་ཚོགས་ནང་ལ་སྤྱི་ཚོགས་འཁྲུག་ཐེབས་མང་པོ་ཅིག་འགྲོ་བསྡད་དུས་སྐབས་སུ་སོ་སོ་ཡིན་ན་གི་ད་ཉོབ་ངེས་འདྲ་བོ་བྱེད་དོ། འདི་སླེབས་སོང་། ཚོར་བ་འདི་དཔེ་ཤུགས་ཆེན་པོ་སླེབས་སོང་ར། འདི་མེད་པ་ཅིག་ད་ང་ཚོ་བོད་པའི་དབུས་གཙང་ཡིན་ན་རེད། ཁམས་ཡིན་ན་རེད། མདོ་སྟོད་མདོ་སྨད་སུ་ཡིན་ན་དབུས་གཙང་ཡིན་ན་ང་ཚོ་ཚང་མ་བོད་པ་གཅིག་རེད་ར། སྲིད་སྐྱོང་སུ་འདྲ་ཞིག་སླེབས་ན་ཡིན་ང་ཚོ་ཚང་མ་བོད་ནང་ལ་བཞུགས་མཁན་ཡིན་ན་བོད་པ་ནི་ང་ཚོ་རེ་བ་ཞུ་ཞིག་ཀྱང་བསྡད་ཡོད་རེད། ང་ཚོ་བཙན་བྱོལ་ནང་ལ་ཡིན་ན་གི་ང་ཚོ་བོད་པ་ཚོ་ཅིག་མི་ལུང་པ་གཅིག་ལ་ང་ཚོ་སྐྱབས་བཅོལ་ནས་བསྡད་ཡོད་ར། དེ་ཚོ་དྲན་པ་བརྗེད་ཡོད་མ་རེད། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བསྡད་དགོས་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོ་འོས་བསྡུ་འདི་འགྲོ་བསྡད་དུས་སྐབས་སུ་འདི་བར་དུ་ལ་མི་གི་ཁེ་བཟང་ལེན། ང་ཚོ་རྒྱ་ནག་གི་གསང་བ་འདི་འདྲ་གི་ཁེ་བཟང་ལེན། ང་ཚོ་དཀྲུག་དེ་ངས་ཧང་སང་མང་པོ་རེད། ང་ཚོ་མཐོང་གི་ཡོད་མ་རེད་ད། ཁོ་རང་ཚོ་གི་ད་ཕྱོགས་གཅིག་ནས་ཡིན་བསམ་ནས་ཁོ་ཚོ་སྐད་ཆ་བཤད་ཀྱི་ཡོད་རེད་ད། ཡིན་ནའི་བར་དུ་ལ་ང་ཚོ་དཀྲུག་བསྡད་ཡོད་རེད་ཁོ་ཚོ་གི་ཡོད། སོ་དེ་བཞིན་གཟབ་གཟབ་བྱེད་དགོས་དེ་ཧང་སང་གལ་ཆེན་པོ་རེད་ཤག་ངས་སྤྱི་ཚོགས་དྲ་ལམ་ནང་ཨེ་འདྲས་མང་པོ་མཐོང་སོང་། ཨེ་འདྲས་མང་པོ་མཐོང་སོང་ར། སྐད་ཆ་དེ་ཚོ་ངས་སྐད་ཆ་དེ་ཚོ་ཅིག་བསམ་བློ་ཞིག་བཏང་དུས་སྐབས་སུ་དངོས་གནས་བློ་ཕམ་པོ་ཞེ་པོ་ཅིག་བྱུང་། ང་འདྲ་བོ་བྱས་ན་ང་འོས་བསྡུ་བླུག་གི་ཡོད་ར། འོས་བླུག་ག་འགྲོ་དགོས་ར། ད་འོས་བླུག་ག་འགྲོ་དགོས་ར། སྤྱི་ཟླ་འོས་བསྡུ་སྔོན་འགྲོ་འདི་ད་སླེབས་རེད་ར། སྤྱི་ཟླ་2་པའི་གི་ཚེས་1་ལ་ར། ད་སྤྱི་ཟླ་2་པའི་གི་ཚེས་དང་པོ་དེ་ལ་ཡིན་དུས་སྐབས་སུ་ང་ཚོ་འོས་བསྡུ་བླུག་ག་འགྲོ་དགོས་ར། སྔོན་འགྲོ་འདི་སྔོན་འགྲོ་འདི་བླུག་ག་འགྲོ་དུས་སྐབས་སུ་མི་འོག་ལ་ཨིན་ཕུ་ལུ་ཨེན་སི་ཆགས་ནས་ཡིན། སུ་འདྲ་བྱས་ནས་ནང་མི་འདྲ་བྱས་ནས་ཕ་མ་འདྲ་བྱས་ནས་སོ་སོ་ཨིན་ཕུ་ལུ་ཨེན་སི་མ་ཆགས་ཅིག་སོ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 ་བསམ་བློ་བཏང་། སོ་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 དེང་སང་བརྙན་མང་པོ་བལྟ་ཡ་འདུག་སྐལ་རྡོར་ལགས་ཁ་ཅིག་ཡིན་ན་ཡི་རེད། ད་ལྟ་འདས་ཟིན་པའི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ཁ་ཅིག་ལ་ཡིན་ནའི་རེད། ཚང་མ་བལྟ་ཡ་འདུག་ཁོ་རང་ཚོ་གི་འཆར་གཞི་ག་རེ་སྒྲིག་གི་འདུག་སྐད་ཆ་ག་འདྲས་བཤད་ཀྱི་འདུག་ག་རེ་དམིགས་ཡུལ་ག་རེ་འདུག་བལྟ་ཡ་འདུག་ང་ཚོ་མིག་ཞར་བ་མ་ར། མི་འོག་ལ་སྐད་ཆ་ཉན། མི་འོག་ལ་ཨིན་ཕུ་ལུ་ཨེན་སི་བྱ་ཡ་ལ་དེ་སྐད་ཆ་ཁོ་རང་ཚོ་རང་གི་ཁོ་རང་ཚོ་རང་གི་སྐད་ཆ་ཉན་ནི་ང་ཚོ་སོ་སོས་ཐག་ཆོད་ར་མ་རེད། མི་འོག་ལ་སྐད་ཆ་ཉན། མི་དཀྲོག་གཏམ་རྒྱག་དེ་ངས་དེ་འདྲ་འོག་ལ་སྐད་ཆ་ཉན་དེ་ནི་ང་ཚོ་འོར་བླུག་ག་འགྲོ་ན་ང་ཚོ་བོང་གུ་དང་གཅིག་པ་ཆགས་ཡོད་ར། དྲང་པོ་བཤད་ད། མི་འོག་ལ་སྐད་ཆ་ཉན་འགྲོ་དེ་ངས་ཞིག་ཏུ་དེ་བོང་གུ་དང་གཅིག་པ་ཆགས་སྐོར། སོ་སོ་གི་སོ་སོ་ལ་བསམ་ཤེས་མེད། སོ་སོ་གི་དབང་སོ་སོ་གི་དམངས་གཙོ་དེ་མི་ལ་ཕར་ཕྱོགས་དེ་ལ་སྤྲད། ཕར་ཕྱོགས་དེ་སྐད་ཆ་ཉན་ང་ཚོ་འགྲོ་གོ་རེད་ཡ། དེ་འདྲ་ཁྱོན་ནས་མ་བྱེད་མི་ཤེས། དཀོན་མཆོག་གསུམ། དེ་རིང་ང་དངོས་གནས་གསུམ་ང་ཚོར་བ་ཤུགས་ཆེན་པོ་ཅིག་ལེན་ནས་ངས་བཤད་བསྡད་སྐོར་ད་ར། ཏིས་སྐད་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་ནས། ད་ང་རང་གི་ངོས་ནས་འདི་གལ་ཆེ། ད་དང་པོ་ཉིད་ལ་ད་ང་ཞུ་ཞུ་ང་འདི་ང་རང་གི་བརྙན་ནང་ཞུ་པོ་ལི་ཊིག་སི་འདི་ཞུ་ཞུ་ཁྲིད་ལི་མེད། པོ་ལི་ཊིག་སི་དང་ཆོས་དང་དེ་འདྲ་ང་ཁྱོན་ནས་ཁྲིད་མེད་ར། རྩེད་མོ་རྩེ་མ་ར་བ། དེ་ཚོ་རང་ཚོ་དཔེ་སི་རི་ཡ་སི་མེ་ཊར་ར། སོ་དེ་བཞིན་ང་ཞུ་ཞུ་ཁྲིད་མེད་ར། ཨ་ནི་ད་ང་རང་གི་སྤྱི་ཚོགས་དྲ་ལམ་ནང་མང་པོ་ཅིག་མཐོང་བསྡད་དུས་སྐབས་སུ་ང་སེམས་པ་བློ་བདེ་མ་སོང་། ད་ང་འདི་སྐོར་ལ་ད་གཅིག་ད་ལབ་དགོས་འདུག་ག་ཅི་ལབ་ན་ངའི་བརྙན་ལྟ་བསྡད་མཁན་མང་པོ་ཡོད་རེད། མང་པོ་ཡོད་དུས་སྐབས་སུ། ཁོ་རང་ཚོ་ཡིན་ན་གི་སྤྱི་ཚོགས་དྲ་ལམ་ནང་འགྲོ་ནས་མང་པོ་ཅིག་གི་སྐད་ཆ་ཉན་ནས་ཨིན་ཕུ་ལུ་ཨེན་སི་ཆགས་མཁན་མང་པོ་ཡོད་རེད་བསམ་གྱི་འདུག་དེ་འདྲའི་ཁྱོན་ནས་མ་གནང་། སོ་སོ་རང་གིས་ལྟ། ཡུ་ཊུབ་ནང་སྔོག་ཡུ་ཊུབ་ནང་སྔོག་ཤེས་ཀྱི་ར། ཡུ་ཊུབ་ནང་སྔོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ན་རེད། ད་ཡོང་བསྡད་པའི་ད་ལྟ་སྲིད་སྐྱོང་འོས་འདེམས་ད་ལྟ་སྐལ་རྡོར་ལགས་ཡིན་ན་རེད། ཚང་མ་ཁ་ཅིག་ད་རུང་འོས་བསྡུ་སུ་སུ་ཀེན་ཌི་ཌེ་ཊི་སུ་སུ་ཡོད་ཚང་མ་ཁ་ཅིག་ཉན་ར། ཉན་སོ་སོ་གི་སེམས་པ་ཡིན་ན་འགྱུར་བ་འགྲོ། སོ་སོ་གི་ཨོ། འདི་གཅིག་བྱེད་ས་རེད་ད། འདི་མ་འོངས་པ་སྲིད་སྐྱོང་བདམས་ན་འདི་གཅིག་བྱེད་ས་རེད་ད། འདི་གི་འདི་བདམས་ན་འདི་དཀྲུག་ས་རེད་ད་ལས། སོ་སོ་བསམ་བློ་བཏང་ཡ་རེད་ད། བས་མི་སྐད་ཆ་ཉན་ཡ་མ་རེད་ད། སྐུ་མཁྱེན་ད། ང་ནི་ང་དེ་རིང་སྐད་ཤུགས་ཞུ་རྒྱག་ནས་ངས་བཤད་བསྡད་ཤག་དེ་རིང་ཡ་འོ་འདི་འདྲ་རེད་ད། གང་ཅི་ངས་ཀྱི་རྡོག་རྡོག་ག་རེ་ལབ་ལེ་ཡིན་ལབ་ན་ད་ཁྱོད་ད་མན་ད་ང་རང་གི་འདི་དེ་རིང་ཐད་གཏོང་བཟོ་དགོས་རྒྱུ་མཚན་འདི་ག་རེ་ཡིན་ལབ་ན། རྣམ་པ་ཚོ་ཚང་མ་ལོ་ད་ང་ཚོ་བོད་པ་བསམ་བློ་ང་ཚོ་སྲིད་སྐྱོང་འདི་བསམ་བློ་འདི་བཏང་ནས་བདམས་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་ངེད་ཀྱི་སྲིད་སྐྱོང་དེ་རིང་འདི་བདམས་ན། ཝོཊ་གཅིག་ཡིན་ན་གི་ཁྱད་པར་འགྲོ་གི་རེད། ཝོཊ་གཅིག་གཉིས་ཡིན་ན་གི་ཁྱད་པར་འགྲོ་གི་རེད། སོ་སོ་གི་འོས་བསྡུ་སོ་སོ་གི་གོང་ས་མཆོག་གི་དམངས་གཙོས་གནང་བཞག་པ་འདི་འཕྲོ་བརླག་མ་བཏང་ལབ་ཡ་ཡིན་རོ། ཨ་ནི་སོ་སོ་གི་ཡག་པོ་བྱས་ནས་ལྟ། མི་གི་སྐད་ཆ་ཉན། མི་འོག་ལ་ ཨིན་ཕུ་ལུ་ཨེན་སི་ཆགས་ནས་མ་འགྲོ་ལབ་ཡིན། སོ་སོ་རང་གི་བརྟག་དཔྱད་བྱེད། སོ་སོ་རང་གི་ལྟ་ཚུལ་དང་སྐད་ཆ་ཉན། ག་རེ་བཤད་ཀྱི་འདུག་དམིགས་ཡུལ་ག་རེ་འདུག་མ་འོངས་པ་ལ་ག་རེ་བྱེད་འདོད་འདུག་མ་འོངས་པ་ལ་ང་ཚོ་བོད་པའི་ང་རང་ཚོ་བོད་གཞུང་འདི་ཡར་རྒྱས་བཏང་ས་རེད་མ་རེད། ང་ཚོ་བོད་པའི་བོད་ནང་བསྡད་མཁན་དང་བཙན་བྱོལ་ནང་བསྡད་མཁན་ལ་ག་འདྲས་ག་ག་ཟིག་གི་འདི་སྲིད་སྐྱོང་ཅིག་བདམས་ན་ག་འདྲས་ཆགས་ས་རེད། འདི་བསམ་བློ་བཏང་ནས་ང་ཚོ་བདམས་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་ཕར་འཁྲུག་པ་རྒྱག་ཚུར་འཁྲུག་པ་རྒྱག་ནང་ཁུལ་ནང་ཁུལ་ལ་རྩེ་རྒྱག་རེས་རྩེ། ཁ་འཛིང་ཤོར། རྡོག་རིལ་གཉིས་རྩེ་ལ་རེ་རྩེ་བྱེད་དོ། དེ་འདྲའི་ཁྱོན་ནས་མ་གནང་། དངོས་གནས་ཁོ་རང་ང་དེ་འདྲའི་གོ་གི་འདུག་དྲང་པོ་བཤད། ང་ཡི་སྤྱི་ཚོགས་དྲ་ལམ་ནང་འགྲོ་གི་རང་ཨ་མ་ང་སེམས་པ་ཤུགས་ཕངས་ཀྱི་དངོས་གནས་གསུམ། ར་ང་རང་དྲང་པོ་བཤད་ད་ང་འདྲ་བོ་བྱས་ན་ང་བོད་ནང་སྐྱེས་སྐྱོ་བྱེད་མེད། ང་བཙན་བྱོལ་ནང་སྐྱེས་སྐྱོ་བྱེད་ར། ཡིན་ན་ངའི་ཕ་མ་གི་ཕ་མ་དེ་ཚོ་བོད་ནས་མར་སླེབས་སྐྱོ་རོ། འདི་སོང་ཙང་ང་ཚོ་ནང་ཁུལ་ལ་འཁྲུག་པ་རྒྱག་མ་བསྡད། ང་ཚོ་ནང་ཁུལ་ང་ཚོ་འོས་བསྡུ་དེ་དོན་དག་ལ་ང་ཚོ་ནང་ཁུལ་འཁྲུག་པ་རྒྱག་བསྡད་ན་ཆོག་སུ་ཡོད་མ་རེད། ག་ལ་བར་ད་རྒྱ་ནག་ལྟ་སྡོད་ད། ང་ཚོར་ལྟ་སྡོད་ད། དྲ་རྒྱ་ནང་ལོགས་ནས་ཁོ་རང་ཚོ་དགའ་འགྲོ་གི་རེད། ཆོག་སུ་མི་འདུག་ཁོ་ཚོ་དགའ་ཡ་ང་ཚོ་ལས་ཀ་བྱེད་ན་ཆོག་མི་འདུག་ང་ཚོ་བོད་ནང་ནས་ལས་མཁན་དེ་འདྲ་ཡིན་ན་རེད། རྒྱ་གར་ནང་ནས་ལས་མཁན་དེ་འདྲ་ཡིན་ན་རེད། ཚང་མ་གཅིག་པ། ང་ཚོ་བོད་པ་གཅིག་རེད་མ་རེད། ང་འདི་འདྲའི་ཁྱད་པར་དེ་འདྲ་ཁྱོན་ནས་བྱེད་མ་མྱོང་ད། དངོས་གནས་གསུམ། ད་རུང་བོད་ནས་མར་ལས་མཁན་དེ་ཚོ་ལ་ང་ད་རུང་ཅིག་བརྩེ་བ་ཚ་ད་ཅིག་ཨོ་ད་ཁ་ལོ་ད་ཁོ་ཚོ་མཐོང་ར་ལམ་སང་ཁོ་རང་ཅིག་བོད་དྲན་ད་སེམས་ཤུགས་མང་བ་འཕར་ར་འདྲ་བོ་འདི་སླེབས་ཀྱི་འདུག་ད། འདི་ཁྱོན་ནས་ཁོ་རང་དབྱེ་བ་སྤེལ་མ་མྱོང་ད། ང་རྒྱ་གར་ལ་སྐྱེས་སྐྱོ་ཅིག་ཡིན་ན་གི། འོ་འདི་ཕྱིན་ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་རེད། དངོས་གནས་ང་འདྲ་བོ་མང་པོ་ཅིག་ཡོད་བསམ་གི་འདུག་ར། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ཁྱོད་ང་མེན་པ་བྱེད་ར། སོ་སོའི་འོས་བསྡུ་དེ་སོ་སོ་གི་ཀེན་ཌི་ཌེ་ཊི་སུ་བདམས་ཡོད་སོ་སོ་འདོད་པ་རེད། ཡིན་ནས་མི་འོག་ལ་ཉན་ནས་མ་འགྲོ་རོགས་བྱེད་ལབ་ཡིན། ཨ་ནི་ཁ་ཤས་ཀྱིས་ལབ་ཀྱི་འདུག་ད་ང་དྲ་ལམ་མང་པོ་ནང་ལ་ང་འགྲོ་བསྡད་ཀྱི་ཡོད་ཙང་ལྟ་བསྡད་ཀྱི་ཡོད་ཙང་ངས་ང་མང་པོ་དོ་སྣང་བྱེད་ཀྱི་ཡོད། ལྟ་བསྡད་ཀྱི་ཡོད་ཙང་ཁ་ཤས་ཀྱིས། ད་དཔེར་ན་ཆ་བཞག་ན་ངས་དཔེ་བཞག་གོ་ར་ད་ཡང་འདི་རེད་ལབ་འོ་མ་རེད་ད། དཔེར་ན་ཆ་བཞག་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱོགས་ཅན་ཅིག་ཡིན་ན་རེད། ཨ་ནི་ཡང་སྐལ་རྡོར་ལགས་ཀྱི་ཕྱོགས་བྱེད་མཁན་ཅིག་ཡིན་ན་རེད། ཨ་ནི་སྤྱི་ཚོགས་དྲ་ལམ་ན་སྤུངས་མཉམ་དུ་སྐད་ཆ་བཤད། ཨ་ནི་ཁྱོད་འདི་བླུག་དགོས་རེད་འདི་བླུག་དགོས་མ་རེད་ལབ་ཤག་ད། མི་ཕར་ཕྱོགས་མི་དེ་ལ་ཁྱོད་འདི་བླུག་ལབ་དེ་ཐོབ་ཐང་དེ་ཡོད་མ་རེད། སུ་གཅིག་ལ་དབང་བཤད་ཐོབ་ཐང་དེ་ཡོད་མ་རེད། ད་འོས་བསྡུ་ལབ་དེ་སོ་སོ་རང་གི་ཐག་ཆོད་ནས་སོ་སོ་རང་གི་སྲིད་སྐྱོང་ག་འདྲས་གདམ་དགོས་ཡོད་མེད་སོ་སོ་གི་ཐག་ཆོད་ཡ་རེད་མ་གཏོགས། ཁྱོད་འདི་བླུག་དགོས་ཡོད། དཔེར་ན་ཆ་བཞག་ན་ད་དཔེར་ན་ཆ་བཞག་ན་ད་ངེད་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལ་གདམ་གྱི་ཡོད་ན་ང་སྤྱི་ཚོགས་དྲ་ལམ་གཅིག་ནང་འགྲོ། སྐད་ཆ་བཤད་ས་བགྲོ་གླེང་བྱེད་ས་ཞིག་ནང་འགྲོ། ཝེ་ཁྱོད་ཚོ་གཞན་པ་བླུག་ཆོག་གི་མ་རེད་ད། ཁྱེད་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལ་རང་བླུག་དགོས་རེད་ད། ལབ་ཡ་ཐོབ་ཐང་སུ་གཅིག་ལ་ཡོད་མ་རེད་ད། འདི་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། ཕར་ཕྱོགས་མི་སོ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 ས་གདམ་གྱི་རེད། སོ་སོ་གི་ཐོབ་ཐང་སོ་སོའི་གི་ལབ་ཡ་ཐོབ་ཐང་ག་རེ་ཡོད་ལབ་ན་སོ་སོའི་གི་ག་རེ་བྱས་ནས་གདམ་གྱི་ཡོད། འདི་མར་གསལ་བཤད་བྱེད་དགོས་ཡ་དེ་གལ་ཆེན་པོ་རེད་རོ། ང་ཁོ་རང་གདམ་དགོས་ཡ་འདི་ང་འདི་འདི་མཐོང་སོང་། ཁོ་རང་འཆར་གཞི་འདི་འདི་འདུག་འདི་ལབ་ཡ་རེད་མ་གཏོགས། ཁྱོད་འདི་གདམ་དགོས་ཡོད་རེད་ད། ཕར་ཕྱོགས་འདི་ཨེ་འདྲ་ཡོད་རེད་ད། ཕར་ཕྱོགས་འདི་ལ་སྨད་ར་བབས་པའི་ཞིག་འདུག་ཀེན་ཌི་ཌེ་ཊི་གཞན་པ་འདི་ལ། འདི་ཡག་པོ་ཁྱོན་ནས་མི་འདུག་དངོས་གནས་གསུམ། ཀེན་ཌི་ཌེ་ཊི་ལངས་ཡ་འདི་ར། གཅིག་སོ་སོ་གི་གཅིག་བྱས་ནས་སོ་སོས་གཅིག་འཇོན་ནས་ལངས་དགོས་རེད་མ་གཏོགས་ར། དེ་ག་ཆོ་མེད་རྒྱུ་སློབ་སྦྱོང་མེད་རྒྱུ་ར་བཟི་འགྲོ་དེ་ངས་དེ་འདྲའི་ཀེན་ཌི་ཌེ་ཊི་ལངས་མ་རེད་བ། མ་རེད། སྨད་ར་བབས་པའི་དེ། ང་ཚོ་བོད་པའི་གཅིག་གཅིག་ལ་གཅིག་རྐང་པ་འཐེན་དང་གཅིག་གཅིག་ལ་རྡོ་རིལ་གཉིས་བརྩེགས་ལབ་ཡ་ཞིག་དང་དེ་ཁྱོན་ནས་མ་བྱེད། དངོས་གནས་བགྲོ་གླེང་བྱེད། བགྲོ་གླེང་བྱེད་དེ་གལ་ཆེན་པོ་རེད་ད། བགྲོ་གླེང་བྱེད། ཡིན་ན་མི་ལ་དབང་བཤད་དེ་མ་བྱེད་རོགས་གནང་ཞུ་ཡ་ཡིན་ར། སོ་སོ་བསམ་ཚུལ་སྟོན། སོ་སོ་ག་རེ་མཐོང་གི་འདུག་ང་འདི་ག་ཅིག་གདམ་གྱི་ཡོད། སོ་སོ་བསམ་ཚུལ་སྟོན། གལ་ཡོད་མ་རེད། ཁོ་འདི་བྱེད་ཤག་ཁོ་སྔོན་མ་ལོ་སྔོན་ལ་འདི་ག་དཀའ་ལས་རྒྱག་ཤག་མ་འོངས་པ་ལ་འཆར་གཞི་འདི་འདི་འདུག་ལབ་ཅོ། ད་ག་ནང་བཞིན་ངས་སྔོན་ནས་ལབ་པ་ནང་བཞིན་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཡིན་ནའི་རེད། ད་ལྟ་ཀེན་ཌི་ཌེ་ཊི་ཡོང་བསྡད་པའི་སྐལ་རྡོར་ལགས་ཡིན་ནའི་རེད། ཁོ་ཚོ་ཁ་ཅིག་ཉན་ད། ཁོ་ཚོ་ཁ་ཅིག་Q&A་འགྲོ་རྒྱུ་འདྲ་བོ་དང་ཀོ་ཤིན་ཨན་སར་འགྲོ་རྒྱུ་འདྲ་བོ་དང་མི་གི་ལ་མ་སི་པིཆ་སྤྲད་རྒྱུ་འདྲ་བོ་དང་དེ་ཚོ་ཉན་ད། ར། ཉན་ན་ཉན། དངོས་སུ་ཉན་ན་ཨ་ནི་མིའི་སེམས་པ་འགྱུར་བ་འགྲོ་གི་རེད། མི་གི་ཨོ། ཡ། ཨེ་འདྲ་ཅིག་ལབ་འདུག་ད། འཆར་གཞི་དཔེ་ཡག་པོ་འདུག་ད་ལབ་འགྲོ་ད། ཨེ་འདྲ་ཅིག་ལབ་སོང་ད། དངོས་གནས་གསུམ་ང་འདི་རྣ་བ་འགྲོ་སོང་ད་ལབ་འགྲོ་ད། སོ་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 ཚོར་བ་དེ་སླེབས་ཀྱི་རེད། ཁོ་ཚོ་གི་སྐད་ཆ་ཁ་ཐུག་ཉན་རྒྱུ་གོ་ཉན་དོ་དེ། ཁོ་ཚོ་གི་བཤད་རྒྱུ་དེ། ཨ་ནི་གཞི་ནས་སོ་སོས་ཐག་ཆོད་ཡ་རེད་མ་གཏོགས། ཕྱོགས་གཉིས་ཀ་ཉན་དགོས་རེད་ད་ཡ། ཡང་སོ་སོ་དགའ་སྐྱོ་དེ་གཅིག་པུ་ཁ་ཅིག་ཉན་བསྡད་ན་ཆོག་ས་ཡོད་མ་རེད་ད་ཡ། འདི་ཡ་འདི་ནོར་དགོས་རེད་ད་ཡ། ད་ང་དབང་ཞིག་མེད་ད་ཡ། ངས་དངོས་གནས་ཁོ་རང་ལབ་ཀྱི་ཡོད་ར། ཕྱོགས་གཉིས་ཀ་ཁ་ཅིག་ཉན། ཕར་ཕྱོགས་དེ་ཁ་ཅིག་འཆར་གཞི་ག་འདྲ་འདུག་ག་ཅི་ནས་ལངས་དགོས་རྒྱུ་མཚན་ག་རེ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་འདྲ་བོ་ཡིན་ན་ད་ལྟ་གནས་བསྡད་པའི་སྲིད་སྐྱོང་རེད། ཡིན་ནའི་ད་རུང་ལོ་ལྔ་སྲིད་སྐྱོང་ལངས་དགོས་པའི་རྒྱུ་མཚན་ག་རེ་འདུག་ག་རེ་བྱས་ནས་ཡང་བསྐྱར་ལངས་ཀྱི་འདུག་ཁོ་རང་གིས་གསལ་བཤད་བྱས་ཡོད་རེད་བ། ད་ག་ནང་བཞིན་སྐལ་རྡོར་ལགས་ཡིན་ན་གི་སྐལ་རྡོར་ལགས་སྲིད་སྐྱོང་ག་རེ་བྱས་ནས་ལངས་ཀྱི་འདུག་རྒྱུ་མཚན་ག་རེ་ཤག་འཆར་གཞི་ག་རེ་འདུག་མ་འོངས་པ་ལ་ག་རེ་ག་རེ་བྱེད་ཀྱི་འཆར་གཞི་འདུག་འདས་ཟིན་པའི་ནང་ལ་ཁོང་གིས་ག་བྱེད་ཤེས་ཤག་ དེ་ཚང་མ་ལྟ་དགོས་ཀྱི་རེད། ད་ང་ཚོ་སྲིད་སྐྱོང་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ད་ག་ཅི་ལབ་ན་ང་ཚོ་བོད་གཞུང་ང་ཚོ་ད་བོད་པ་གང་ཟག་གི་འགོ་ཁྲིད་བསྡད་ཀྱི་ལབ་དགོས་རེད་བ། ད་རྐུབ་བཀྱག་སྒང་ལ་བསྡད་ཀྱི་ལབ་དགོས་རེད། ད་ཞེ་ས་མ་ཞུས་ན། འདི་ང་ཚོ་དངོས་གནས་གསུམ་ཡག་པོ་ཅིག་བདམས་དགོས་ཡ་དེ་ཧང་སང་གལ་ཆེན་པོ་རེད། ང་རང་ཚོའི་ཕར་ཚུར་ནང་ཁུལ་ལ་འཁྲུག་པ་རྒྱག་མ་བསྡད་ར་ཆོ་བཟོས་མ་རེད། ཐད་གཏོང་སླེབས་སོ་སོ་ཤི་ད་པོ་ལི་ཊིག་སི་ལ་དོ་སྣང་ཡོད་མཁན་དེ་འདྲ་ཡིན་ན་ཐད་གཏོང་སླེབས་སྐད་ཆ་བཤད། སོ་སོ་གི་ཨེ་འདྲ་ཨེ་འདྲ་བྱེད་འདུག་ད་ཨེ་འདྲ་ཨེ་འདྲ་བྱེད་འདུག་ད་ལབ་མ་གཏོགས། ཁྱོད་འདི་བྱས་ཆོག་གོ་ལབ་འགྲོ་ད། ད་ཡིན་ན་ཡང་ངས་སྒང་ནས་བཤད་ལབ་དེ་གཅིག་པུ་མ་རེད། ད་བ་ཉན་མཁན་དེ་ཚོ་གིས་ཡང་མིག་ཡག་པོ་གདངས་ཨམ་ཅོག་ཡག་པོ་ཉན་དགོས་རེད་མ་གཏོགས་ཡང་མི་འོག་ལ་མ་འགྲོ་མི་ཤེས། མི་འོག་ལ་འགྲོ་མཁན་མང་པོ་འདུག་བ། ཡང་ངས་མང་པོ་ཅིག་མཐོང་སོང་ད་ཡང་གཟབ་གཟབ་གནང་རོགས་མ་རེད། ད་འདི་ང་རང་གི་དེ་རིང་ང་རང་ཅིག་དྲ་རྒྱ་མང་པོ་ཞིག་ནང་འགྲོ་བསྡད་ཀྱི་ཡོད་ཙང་ང་རང་གི་ཚོར་བ་འདི་ངས་དེ་རིང་མར་བཤད་ར། གཞན་པ་ང་ཅིག་པོ་ལི་ཊིག་སི་ག་ཞུ་ཞུ་དེ་འདྲའི་གཏིང་ཟབ་པོ་དེ་འདྲའི་ང་ཞུ་ཤེས་ཀྱི་མེད་ར་བ། ད་ང་རང་ཅིག་ང་རང་གི་བསམ་ཚུལ་དང་ང་རང་གི་སེམས་པ་ནང་ཚོར་བ་སླེབས་རྒྱུ་འདི་ངས་མར་བཤད་འདོད་བྱུང་། ང་ཚོ་ཚང་མ་བོད་ནས་སླེབས་མཁན་ཡིན་ན་རེད། ང་ཚོ་རྒྱ་གར་ནས་སླེབས་མཁན་ཡིན་ན་རེད། ཚང་མ་རྡོག་རྩ་གཅིག་སྒྲིལ་རེད། ང་ཚོ་བོད་པ་གཅིག་རེད། བོད་པ་རེད། ང་ཚོ་མདོ་སྟོད་རེད། མདོ་སྨད་རེད། དབུས་གཙང་རེད་མ་རེད། ང་ཚོ་ཚང་མ་བོད་པ་གཅིག་རེད། ཚང་མ་རྡོག་རྩ་གཅིག་སྒྲིལ་བཞིན་བསྡད་རོགས་གྱིས། སོ་སོ་སྲིད་སྐྱོང་སུ་གདམ་དགོས་ཡོད་མེད་འདི་ག་ལ་སོ་སོ་བགྲོ་གླེང་བྱེད། བྱེད་དགོས་ཡ་གལ་ཆེན་པོ་རེད་བྱེད། ཡིན་ནའང་མི་ཕར་ཕྱོགས་ལ་དབང་མ་བཤད། མི་ཕར་ཕྱོགས་ལ་འདི་དོན་དག་ལ་འཁྲུག་པ་རྒྱག་འདྲ་མ་བྱེད་རོགས། འོ་འདི་གཅིག་ལབ་ཡ་ཡིན། ཨ་ནི་ཚང་མ་ལོ་སྐུ་མཁྱེན་སྐུ་མཁྱེན། ཨ་ནི་མིག་ཡག་པོ་གདངས་ཨམ་ཅོག་ཡག་པོ་ཉན་བྱས་ནས་ཨ་ནི་འོས་བླུག་རོགས་བྱེད། སོ་སོའི་འོས་གཅིག་ཡིན་ན་གི་ཕར་ཕྱོགས་ཀེན་ཌི་ཌེ་ཊི་འདི་ལ་དཔེ་ཁྱད་པར་འགྲོ་གི་ཡོད་རེད་རོགས། ང་རང་ཚོས་འོས་བླུག་དུས་སྐབས་སུ་བསམ་བློ་རྒྱ་ཆེ་བཏང་ར། ང་ཚོས་མ་འོངས་པ་ལ་ག་རེ་ཕན་ཐོགས་ས་རེད། འོས་བསྡུ་འདི་བླུགས་ནས་ག་རེ་བྱེད་ས་རེད། ཁོ་འདི་མི་འདི་བླུགས་ན་ཨ་ནི་ང་ཚོ་གི་བོད་ཁ་ལོ་བར་ད་ལས་འདོད་པ་ད་མི་འདུག་ར། ད་འདི་མ་བེད་ཁོ་ར་བེད་འཐུས་ཤོར་འགྲོ་ས་རེད། བེད་ཁོ་ར་ད་ང་ཚོ་བོད་པ་ད་ཡག་པོ་ཆགས་ས་མ་རེད་བསམ་མེད་དེ་འདྲས་དེ་འདྲས་འདུག་བསམ་གྱི་ཡོད་ན་མ་བླུག་རོགས་བྱེད་རོགས། ཨ་ནི་སྤྱི་ཡོངས་ལ་བསམ་བློ་བཏང་རོགས་བྱེད། བསམ་བློ་རྒྱ་ཆེ་བཏང་ནས་འོས་བསྡུ་བླུག་རོགས་བྱེད། འདི་ང་ཚོ་རྩེད་མོ་རྩེ་མ་རེད་རོགས། ང་རང་ཚོ་གི་བོད་ཀྱི་ད་ང་རང་ཚོ་ཊི་བེ་ཊན་ར། ཊི་བེ་ཊན་པི་རེ་སི་ཌེན་ཊི་ལབ་དགོས་ར། ད་མིང་ཆེན་པོ་ཞེ་པོ་ཅིག་རག་གོ་ར། དེ་རྐུབ་བཀྱག་ཆེན་པོ་ཞེ་པོ་ཅིག་ར། དེ་བཞིན་རྐུབ་བཀྱག་དེ་དཔེ་གལ་ཆེན་པོ་རེད། ང་ཚོ་རྩེད་མོ་མེན་པ་བྱས། སི་རི་ཡས་མེ་ཊར་རེད། འདི་ཚོ་ཚང་མ་ཡག་པོ་བྱས་ནས་བླུག་རོགས་བྱེད་ལབ་ཡིན། སོ་སོའི་འོས་གཅིག་ཡིན་ན་ཡི་འཕྲོ་བརླག་མ་བཏང་རོགས་བྱེད་ལབ་ཡིན་རོ། ཨ་ནི་བྱུང་ན་ཨ་ནི་ཀེན་ཌི་ཌེ་ཊི་རང་ནས་སྐད་ཆ་ཉན་ར། ཡུ་ཊུབ་ནང་མང་པོ་ཉན་ཡོད་རེད་སི་པིཆ། ཨ་ནི་ད་ལྟ་ས་གནས་ག་བ་ག་ས་ལ་ཕེབས་ཀྱི་འདུག་ཨ་ནི་Q&A་འདི་ཚོ་མི་མང་གི་དྲི་བ་བསྐུར་རྒྱུ་འདི་ཚོ་ལ་ལན་ག་རེ་རྒྱག་ཤག་དགོངས་དག་འཆར་གཞི་ག་རེ་འདུག་ག་རེ་ག་རེ་བྱེད་འདི་ཚང་མ་ཉན་དགོས་དཔེ་གལ་ཆེན་པོ། ཉན་ནི་ཨོ་འདི་བྱེད་དུས་ད་སེམས་པ་འདི་འགྱུར་བ་འགྲོ། ང་འགྱུར་བ་འགྲོ་སྲིད་ད་གས། ཁོ་སྐད་ཆ་ངན་པ་བཤད་ད། ཁོ་འཆར་གཞི་ཡག་པོ་འདུག་ད་ལས་འདི་འདྲའི་ཚོར་བ་འདི་སླེབས་ཀྱི་རེད་ད། དངོས་གནས་ལས། འདི་བཞིན་སྙིང་ག་ཁ་ཅིག་ཉན་རོགས་བྱེད། ངས་སྙིང་ག་གཅིག་སྡུག་ཅག་རེད་གཅིག་ཡག་པོ་རེད་ལབ་ཀྱི་མེད་རོ། ང་རང་ཚོ་བོད་པ་ང་ཚོ་ཚང་མ་གཅིག་པ་ཡིན་ཙང་སྙིང་ག་ཁ་ཅིག་ཉན། སོ་སོའི་བསམ་བློ་ཡག་པོ་བཏང་བླུག་རོགས་བྱེད། འོས་འདི་འཕྲོ་བརླག་མ་བཏང་རོགས་གནང་། འོས་གཅིག་ཡིན་ན་དཔེ་གལ་ཆེན་པོ་རེད། འོང་འདི་ལབ་ཡིན་ད། འོ་འདི་རེ་བ་ཡིན། གཞན་པ་དམིགས་བསལ་གལ་ལབ་མེད། ཨ་ནི་མི་འོག་ལ་སྐད་ཆ་ཉན་ནས་ཨ་ནི་སོ་སོའི་འོས་བླུག་ཡ་ཞིག་ད་འདི་ཡང་ལྐུགས་པ་རེད། བོང་གུ་ཅིག་རེད། སོ་འདི་བཞིན་ནས་འོང་འདི་ལབ་ཡིན། ཚང་མ་ལོ། ངས་བརྙན་ད་ག་རང་ཡིན། ཡང་བརྙན་དཔེ་རིང་པོ་ཆགས་འགྲོ་འདུག་ཆོག་སི་མི་འདུག་ར། ཨ་ནི་འདི་སོང་ཙང་འོས་བསྡུ་འདི་འཕྲོ་བརླག་མ་བཏང་རོགས་གནང་ཞུ་ཡིན། ཨ་ནི་ཚང་མ་ལོ་ཚེ་རིང་། ད་ངས་ཏིས་ངེད་ཀྱི་ག་ག་ཕེ་མི་ལི་གི་བརྙན་བླུག་ཡས་ཤིག་དང་འདི་ཏིས་ངས་ད་ལྟ་ཏིས་བར་སེང་འགྲོ་ཤ་ཡ་ར། ཡིན་ན་ད་འདི་ཧོབ་དེ་ག་ལ་ང་བཟོས་དགོས་ཐུག་སོང་། འདི་སོང་ཙང་ཨ་ནི་ཡང་ཕོག་པ་དང་དེ་འདྲའི་སྐད་ཆ་ནོར་བ་དེ་འདྲ་བྱུང་ཡིན་ན་དགོངས་འགལ་མེད་པ་ཞུ། ད་ག་རང་ཡིན། ང་རང་བསམ་ཚུལ་བཤད་ག་སླེབས་ཡིན། བསམ་ཚུལ་བཤད་པ་མ་ཟད་ཨ་ནི་མི་མང་ཁ་ཤས་ལ་མིག་གདངས་བཅས་ཀྱི་སྐད་ཆ་ཞིག་ཁ་ཤས་བཤད་ཡོད་ར། རྣམ་པ་ཚོ་ཡག་པོ་བྱས་ནས་འདི་བྱེད་རོགས་གནང་། ཐུགས་ལ་བཞག་རོགས་གནང་། ཨ་ནི་འོས་འདི་ཡག་པོ་ཞིག་བླུག་རོགས་གནང་ཞུ་ཡ་ཡོད། འཕྲོ་བརླག་མ་བཏང་རོགས་གནང་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མ་སྐྱབས། རྗེས་མ་བརྙན་མཇལ་ཡོང་། ཚེ་རིང་། Wonanga, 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 Gaga family.